བོད་གཞས་ནི་གནའ་དུས་སུ་བསང་མཆོད་ཀྱི་ཐང་ཆུ་ས་གོ་བཏུང་ཟ་སར་སོང་ནས་རིམ་གྱིས་རྡོ་རུ་གྱུར་པ་རེད་གསུངས་ལ། བོད་གཞས་ལ་ཁ་རྒྱུན་དུ་འཛམ་གླིང་དུ་ཆེས་ཡངས་པའི་ཕ་ལམ་ཞེས་ཟེར་སྲོལ་ཡོད། བོད་གཞས་ནི་བོད་རིགས་རྣམས་དགའ་བའི་རྒྱན་ཆ་རྩ་ཆེན་ཞིག་ཡིན་པ་མ་ཟད། དྲི་ཞིམ་གྱི་རྫས་དང་སྨན་དུ་བཀོལ་ཆོག་པས་རིན་པོ་ཆེ་ཞེས་ཀྱང་སྙམ། འོ་ན་བོད་གཞས་ལ་རང་གི་ཐུན་མོང་མ་ཡིན་པའི་གཏམ་རྒྱུད་ཅི་འདྲ་བཤད་རྒྱུ་ཡོད་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལས་ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་པ་བོད་ཀྱི་ན་གཞོན་སྒྱུ་རྩལ་བ་སྟག་ཨོ་རྒྱན་ཆོས་འཕེལ་དང་། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བཟོ་རིག་སྨྲ་བ་དཀོན་མཆོག་བསྟན་འཛིན་གཉིས་དང་མཉམ་དུ་རིན་པོ་ཆེ་བོད་གཞས་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་གོང་དུ་གཡུ་བཤད་ཚར་རེད། དེ་ནས་བྱུ་རུ་བཤད། ད་དེ་རིང་ང་ཚོ་ཡང་བོད་གཞས་ཅིག་བཤད་གི་འདུག་ཟེར་གི། དེ་ནས་བོད་གཞས་ཟེར་གྱི་དེ་ཡང་ངེད་ཀྱི་གི་བོད་ནས་ས་ནས་འོང་ལེ་ཡིན་གྱི་རེད་དོ། བོད་གཞས་འོང་ས་ག་ནས་ཡིན་ལེ་གྱི། ད་བོད་གཞས་དེ་འོང་ས་རྒྱལ་ཁབ་མང་པོ་ཟིག་ནང་གི། རྒྱ་མཚོ་གི་ནང་ལ་ཡོད་ཤོག་ལགས་སོ་གི། དེ་ནས་དེ་གི་ནང་ལ་ཁ་དོག་མི་འདྲ། དེ་ནས་དེ་གི་ཐོག་ལ་རིན་ཐང་མི་འདྲ། དེ་ནས་བོད་གཞས་གི་ཐོག་ལ་ད་རྒྱ་གི་ཡུལ་བཤད་སྟངས་ཟེར་ནི་ཡང་ཧྥུ་པོ་ཟེར་དང་ནི་མི་ལ་ཟེར་ནི་ཨ་ནི་བཤད་ཤེས་རེད། ད་ང་ཚོ་གི་ད་ཕལ་ཆེར་ཡུལ་བ་གཅིག་མ་གཏོགས་མེད་མཁན་འདྲ་ཟེར། དེ་ནས་དེ་ཡུལ་བ་ཆེན་པོ་མེད་མཁན་འདྲ་ཟེར། ད་གཙོ་བོ་དེ་ཁོ་ཚོ་གི་ཡུལ་བ་བཤད་སྟངས་དེ་རྡོ་ལ་འགྱུར་རྒྱུ་གི་ཡུན་རིང་ཐུང་འདྲ་འདྲ་ཟེར་གི་དེ་གི་ཐོག་ནས་ཡུལ་བ་བཤད་ཤེས། དེ་ནས་དེ་གི་ཡིན་དུས་ད་བོད་གཞས་གི་ནང་ལ་ང་ཚོ་བོད་གི་ཟེར་སྟངས་བཟོ་ནི་ཅི་རེད་ཟེར་ན་དམར་སེར། མདང་ཁ་དམར་སེར། ཐོག་ལ་བཞག་ན་འདྲ་ཆགས་ཟེར། ད་ང་ཚོ་གི་དེ་འདྲ་སྒོ་མ་གི་སྒོ་ཁྲི་ན་འདྲ་ཡོང་མཁན་ཟིག་ཡོད་ནི། དེ་ཆེན་པོ་དེ་ཨང་དང་པོ་ཡིན་ཟེར། དེ་ནས་དཀར་པོ་ཆེན་པོ་དེ་ད་སེར་སྐྱ། ད་དཀར་པོ་ངོ་མ་དེ་མ་རེད་དེ། སེར་སྐྱ་ཆེན་པོ་དེ་བསྡུ་ཡ་དེ། རིམ་པ་གཉིས་འདྲ་ཙམ་མ་གཏོགས་བོད་ཀྱི་སྲོལ་རྒྱུན་གྱི་ཐོག་ལ་གཙོ་བོ་དེ་ཡུལ་བ་དང་གཉིས་འདྲ་ཙམ་བཤད་ལེ། དེ་དེ་རིང་སང་ཉིན་གི་ལྟ་སྟངས་བཟོ་ནི་ཁོ་ཚོ་ནང་ཁ་འདྲ་མི་འདྲ་མང་པོ་རེད། དཔེར་ན་ཐའེ་གོ་གི་ས་ལ་ཐའེ་ལན་དེ་ཡོད། ཐའེ་གོ་གི་ས་ལ་རྒྱ་མཚོ་གི་ནང་ནས་ཡ་ཡོང་ཟིག་དེ་སྔོན་པོ་རེད་ལེ། དེ་དཔེ་མེད་པ་རྩ་ཆེན་པོ་རེད། དེ་རིང་སང་ཉིན་གོང་ཆེན་པོ་རེད། དེ་དེ་རྫས་རྫས་དེ་རྙེད་རྒྱུ་དཀའ་མོ་ཡིན་ཤོག་དེ་ནས་དེ་གི་ཐོག་ལ་ད་སོ་ཤོད་པོ་ཟེར་ན་དམར་པོ་འདྲ་འདྲ་ད་དམར་པོ་ངོ་མ་མ་རེད། ཁི་ཚེ་ང་ཚོ་ཇ་མདོག་འདྲ་འདྲ། ང་ཚོ་གི་ཇ་མདོག་ཟེར། ཡོད་རེད། ཇ་གི་མདོག་ཟེར་རེད་ཡིན་ནི། རེད་རེད། ཇ་གི་མདོག་འདྲ་འདྲ། དེ་ཆེན་པོ་དེ་གི་ད་ཁྲག་ལ་ཕན་ལེ་རེད་ཟེར་ནི་དེ་རྫས་རྫས་གོང་ཆེན་མོ་འདྲ་འདྲ་རེད། སེར་པོ་ལ་དེ་གི་གོང་ཆེ། དེ་ནི་ཁ་ཁ་ཚང་མ་དེ་ད་སོ་དེ་རིང་སང་ཉིན་རྫས་རྫས་གོང་སླ་མོ་རེད། དེ་རིང་སང་ཉིན་ཚོང་ར་གི་ནང་ལ་ག་ན་ཡིན་ན་ཡོད། དེ་ཚོ་འདི་གི་རྡོ་ཕྱི་ཉིན་ལྟ་སར་རྡོ་ངོ་མ་རེད། དེ་ཉིན་འདི་གི་པགས་འདྲ་འདྲ་དེ་ཁོས་ཚག་ཚིག་བརྡར་ཚུལ་དེ་ནང་ལ་བོད་གཞས་ངོ་མ་རེད། དེ་ཚོ་གི་ནང་ལ་ད་དམར་སེར་ཡོད་དེ་དཀར་ཤ་ཡོད་དེ་འདྲ་མི་འདྲ་ཡོད། དེ་འདྲ་ཡིན་དེ་ད་རྒྱལ་ཁབ་མང་མང་གི་སོ། དེ་ཉིན་ཨོ་རོ་སོ་གི་དེ་གི་ཕྱོགས་ནས་ཡ་ཡོང་ས་ཡོད། དེ་འདྲ་བཟོ་དེ་ད་བོད་གི་ས་ཉིན་མང་པོ་ཚོ་ཕལ་ཆེར་ཡོད་ས་མ་རེད། ད་རྒྱུ་ཆ་གི་གྲུབ་ཆ་ནི་འདྲ་གི་རྒྱུ་ཆ་གྲུབ་བྱེད་ཀྱི་རྒྱུ་ནི་འདྲ་དེ་ཕལ་ཆེར་གཅིག་ཡིན་ས་རེད། ང་ཚོ་སྤུས་དཀར་གི་ཤིང་ཆེན་པོ་ཤིང་སྡོང་ཆེན་པོ་ཡོད་རེད། ཤིང་སྡོང་ཆེན་པོ་གི་ནང་ལ་ང་ཚོ་ཁྱེད་ཚོ་གི་ས་ལ་ཐོག་ཆུ་ཟེར་ལེ་རེད། ཐོག་ཆུ་ཟེར་རེད་བ། སྣུམ་ཟིག་མི་ལ་བཟོ་རྒྱུ་ཡོད། རེད། སྣུམ་དེ་མི་ལ་བཟོ་བ་ལ་འགྲོ་དེ་ནས་ས་འོག་ལ་ཡུན་རིང་པོ་རྒྱ་མཚོ་དེ་དེ་ཚོ་གི་ནང་ཡུན་རིང་པོ་ཡུན་རིང་པོ་འདུག་ལ་འགྲོ་དེ་ག་ལེ་ག་ལེ་འགྱུར་རྡོ་རེད་འགྲོ་དེ་འགྱུར་སོང་ཟིག་དེ་བོད་གཞས་རེད། འོ་དེ་འདྲ་བཟོ་དེ་དེ་ཁོ་རང་རེད། དེ་གི་ཁོ་རང་གི་དེ་ཡིད་ཀྱི་གི་ད་སོ་འདྲ་སོ་རྡོ་འདྲ་ལ་ཕྱི་ཐོག་ལ་ནང་ལ་བདའ་ནི་དྲི་མ་སྣང་ནི་ད་སོ་ཐོག་ཆུ་གི་དྲི་མ་གི་འདྲ་འདྲ་ངོ་མ་དེ་ཡོད་རེད། དེ་ཉིད་ཐོག་ཆུ་དེ་མི་ལ་མི་ན་ས་ཐོག་བཟོ་བ་འགྲོ་དེ་ཐོག་རི་ཐོག་ཉིད་འབུ་འདྲ་གི་ཐོག་ལ་བཟོ་བ་འགྲོ་ལ་མ་རེད། འབུ་དེ་གི་ནང་ལ་འདྲ་ས་ག་ལེ་ག་ལེ་ནང་ལ་བལྟས་པ་ནི་དེ་ཉིད་འདི་འདྲ་ས་རྡོ་ལ་འགྱུར་འགྲོ་དེ། རྡོ་གི་ནང་ལ་ད་འབུ་ཆ་ཚང་འོང་མཁན་དེ་དེ་རྫུན་མ་རེད་ཟེར་ཤོག་དེ་དེ་རིང་སང་ཉིན་འབུ་ཆ་ཚང་འོང་མཁན་ཡོད་དེ་གོ། ཨོ་རེད། ཡོད་ཀྱི་ཡོད་དེ་དེ་དེ་ངོ་མ་མ་རེད་ཟེར། དེ་ད་སུམ་ཉིད་ཀྱི་ལས་ཟེར་རེད་ཟེར་དེ་ཕལ་ཆེར་ཡིན་ནས་ཡིན་ན་ཧ་གོ་ས་མ་རེད། འབུ་གི་ཆ་ཤས་ན་འདྲ། དེ་ཉིད་མི་ལ་བཟོ་བ་ལ་སོ་སོ་གི་ཁུར་ཇི་མ་ཇི་བཞིན་དུ་བཟོ་བ་ཟིག་གི་རྣམ་པ་ཡོད་རེད། རེད་རེད། དེ་ཚོ་དེ་ཇི་མ་ཇི་བཞིན་རྡོ་ལ་འགྱུར་ཟིག་མ་རེད། དེ་གི་འགྱུར་མི་ལ་བཟོ་བ་ཟིག་གི་རྣམ་པ་ན་འདྲ། དེ་ཚོ་ཚང་མ་དེ་ངོ་མ་ཡིན་ཟེར་ལོས་དེ་དེ་ངོ་མ་ཡིན་ཕལ་ཆེར་ཡིན་ས་རེད། ད་འབྱུང་ཁུངས་ན་འདྲ་དེ་རྒྱུ་ཆ་འདྲ་འདྲ་དེ་དེ་རེད། ཁུར་གི་གྲུབ་ཆ་ན་འདྲ་གི་རྒྱུ་གྲུབ་བྱེད་གི་རྒྱུ་ན་འདྲ་དེ་དེ་རེད། ད་ལྟ་རེད། ད་ལྟ་བོད་གཞས་ཟེར་གྱི་དེ་ལ་ཡང་ང་ཚོའི་རིན་པོ་ཆེ་གི་རིགས་ཀྱི་ནང་ནས་ལ་ཡང་རྩ་ཆེ་པོ་ཅིག་ད་བོད་པ་ཚོ་ལ་དགའ་པོ་བཟོ་ཅིག་ར་འདུག་བ། རེད་ལ། བོད་གཞས་ཟེར་གྱི་དེ་ད་ག་འདྲ་ན་ཡོད་རིག་གནས་ཀྱི་ཐོག་ནས་ག་འདྲ་ན་གོ་བ་ལས་བཤད་ན། བོད་གཞས་དེ་ད་དཔེ་ཡ་མཚན་རེད་གི། སྤྱིར་བཏང་གི་ད་ནི་རྒན་གྱིས་གསུངས་སོང་ཆ་ཚང་ད། གཙོ་བོ་ཁོ་རང་གི་ཚིག་ཐོག་ན་སྤོས་ཤེལ་ཟེར་གི་འདུག་སྤོས་ཟེར་བ་དེ་གཙོ་བོ་དེ་དྲི་མ་བཟང་པོ་ཡོད་པ། དེ་དྲི་མ་དཔེ་ཞིམ་པོ་རེད། དྲི་མ་དེ་བདག་བྱས་ན་དྲི་མ་དཔེ་ཞིམ་པོ་རེད། པི་ཀི་རེད། སྤོས་ཤེལ་ལ་དྲི་མ། དེ་མཐོང་བྱེད་ཀྱི་དྲི་མ། མཐོང་བྱེད་ཀྱི་དྲི་མ་ཡོད། ཡ་ཡ་ཡ། དྲི་མ་དེ་ཡོད་ལ་རེད། ད་དེ་ཚོ་དེ་དེ་གི་དྲི་མ་ཞིམ་པོ། དེ་ནས་མདོག་ཁ་དེ་ཤེལ་ནང་བཞིན་ཡིན་ད་རེད་ལས་རྒན། ཤེལ་ནང་བཞིན་ཡིན་ད་རེད། ད་ཤེལ་སྒོ་ས་ཟེར་ཤེལ་སྒོ་སོགས་ད་ནི་དེ་ནས་ཡིན་ད་རེད། ད་ལྟ་དེའི་ནང་ལ་དམིགས་བསལ་ག་རེ་འདུག་ཟེར། ང་ཚོ་བོད་ཀྱི་ས་སྔ་རབས་ཀྱི་སྐབས་སུ་ནས་སྤོས་ཤེལ་དེ་ལ་དོ་སྣང་བྱེད་ཀྱི་འདུག་སྤོས་ཤེལ་ལ་དོ་སྣང་བྱེད། དེ་ནས་སྤོས་ཤེལ་གྱི་ཅི་ཟེར། ང་ཚོ་ད་རྒྱན་ཆ་རྐྱང་རྐྱང་འཚོལ་ལེ་མ་རེད་ད། ཅིག་ང་ཚོ་འཚོ་བ་གི་ནང་ལ་སྤོས་ཤེལ་གྱི་རིགས་དེ་ཚོ་དཔེ་མང་པོ་བེད་སྤྱོད་བཏང་བ་རེད་ད། ད་སྤོས་ཤེལ་གཙོ་བོ་ཆེ་ཟེར་ག་བཟོ་ཁོ་བཟོ་ལྟ་ག་ཚོད་བྱས་ན་ཁོ་ཡང་མོ་ཡོད་རེད་ལ། ཁོ་བྱུ་རུ་དང་འདྲ་མ་རེད་ལ། རེད་རེད། བྱུ་རུ་དང་ལྗིད་མོ་རེད། རྡོ་རང་། རེད་རེད། སྤོས་ཤེལ་དེ་ཡང་མོ་ཡོད་རེད། སྤོས་ཤེལ་ཡང་མོ་ཡོད་ལ། སྤོས་ཤེལ་དེ་དཔེར་ན་ང་ཚོ་ན་རྒྱན་ཆ་གི་ནང་ལ་སྤོས་མགོ་མ་དེ་ཚོ་ཡིན་ན་མགོ་དེ་ཚོ་སྤོས་ཤེལ་མང་པོ་རྒྱབ་བཞག་ན་ཕར་ལྟ་ས་ཆེན་པོ་ན་ལྗིད་མོ་ཡོད་ལ། ད་ཡིན་ཡང་མོ་རེད་ལ་གི། འདི་འདུག་ལ། འོ་ད་དེ་ལྟ་བུ་ནི་དེ་འདི་སྤོས་མགོ་ཟེར་གི་ལ། རེད། ད་ནི་སྤོས་ཤེལ་ངོ་མ་རེད། སྤོས་ཤེལ་ཆུ་བོའི་གཏོང་གི་རེད། རེད། ད་འདི་ནང་ལ་དེ་བཞིན་འདུག་རྒན། ད་ལྟ་རྒན་གྱི་དེ་ལ་ཁ་གསབ་བཟོ་རེ་ག་རེ་ཟེར། འདི་ད་ལྟ་རྒན་གསུངས་དེ་ནང་ལ་མིག་ལག་དང་ཧུ་ཕོ་ཟེར་ཡིན་གི་ལ། ད་ལྟ་རྒྱ་གི་དེ་འདྲ་བཤད་གི་འདུག་ལ། ད་ང་ཚོ་བོད་ཀྱི་ནང་ལ་ཚིག་དེ་ལ་དབྱེ་བ་ཕྱེ་སྟངས་དེ་བསམ་བློ་གཏོང་དགོས་ས་ཞིག་འདུག་དེ་ཆ་ཟེར་དཔེར་ན་ང་ཚོ་སྤོས་ཤེལ་ཟེར་ཡ་དེ་གི་རིགས་དེ་མིག་ལག་དེ་ད་ཅིག་དེ་ནས་ཧུ་ཕོ་ཟེར་ཡ་དེ་པུ་ལན་ཟེར་གྱི་ཡོད་ལ། ང་ཚོ་དེ་པུ་ལན། པུ་ལན་ཟེར། པུ་ལན། པུ་ལན་རེད། དེ་ཡིན་ན་དྲན། ང་ཚོ་ད་དེ་བཤད་རྒྱུ་ཅིག་རེད། ད་གཙོ་བོ་དེ། དེ་ཡིན་ན་མི་ཤེས། དེ་འདྲ་པོ་རེད་འདུག་རྒན་ཁོ་རང་ཆགས་སྟངས་དེ། ད་ཅི་ཟེར་ན་ཁོ་གཉིས་ཀ་གི་རིགས་ལ་རྣམ་པར་དབྱེ་དགོས་ཆེ་ཟེར་ན་པུ་ལན་དང་སྤོས་ཤེལ་གཉིས་ཀ་ད་ང་ཚོ་བོད་ཀྱི་རིགས་གཅིག་བཞག་ཅིག་རེད། དེ་ཡིན་གཅིག་ཁོ་རང་རིགས་གཅིག་རེད། ད་ཁོ་གཉིས་ཀྱི་ལོ་གི་ཆགས་ཚུལ་འདྲ་གི་མ་རེད་ལ། རེད་རེད། ད་རེད། ད་ ལོ་གི་ཆགས་ཚུལ་ག་ཚོད་རིང་སོང་ན་དེ་ནི་སྤོས་ཤེལ་ལོག་འགྲོ་རེད། ལོ་གི་ཆགས་ཚུལ་དེ་ད་འབྲིང་ཙམ་ཡིན་ན་དེ་ནི་པུ་ལན་ཟིན་ས་རེད་ལ། ད་རུང་ལོ་གི་ཆགས་ཚུལ་སྤོས་ཤེལ་གྱི་ཚད་ལས་འདས་སོང་ན་དེ་ནི་སྤོས་ཤེལ་དེ་གྲུག་འགྲོ་རེད་ད། འཐོར་འགྲོ་རེད། ང་ཚོ་སྤོས་ཤེལ་དེ་ལོ་ཆེན་པོ་རེད་སོང་ར། ད་བེད་སྤྱོད་བཏང་ལོ་ཆེན་པོ་རེད་འགྲོ་དུས་དེ་ནི་ཁོ་ཅིག་འབར་འབུར་རེད་ན་ཅིག་འབར་ཚ་རེད། དེ་ནི་ག་ལེ་ག་ལེ་ཕར་འཐོར་འགྲོ་རེད། སྤོས་ཤེལ་དེ་ཁོ་ད་སྤོས་ཤེལ་དེ་ད་འཇིག་འགྲོ་རེད་ལ། ད་ཁོ་རང་ད་བག་ཆགས་ནས་དེ་འདྲ་ཅིག་རེད། ད་དེ་ཡིན་ཙང་ན་སྤོས་ཤེལ་ཟེར་ཡ་དེ་གཙོ་བོ་རྒན་གསུངས་པ་ནང་བཞིན་རེད། ད་ཁོ་རང་གི་ཆགས་ཚུལ་ན་དེ་ཡིན་ན་ད་ཐང་ཤིང་གི་ཐང་ཆུ་དེ་ས་ལ་ལྷུང་ས་འོག་འགྲོ། དེ་ནས་རྒྱ་མཚོ་བརྒྱུད་དེ་འདྲ་བྱས་ནས་ལོ་ད་ཕར་ཁྲི་ཕྲག་དེ་འདྲ་འགྲོ་ནས་དེ་ནས་འགྱུར་རྡོ་ལ་ལོག་ནས་དེ་ནས་བརྐོ་ཡོང་འདུག་དེ་ནས་ཕར་བདའ་ཡོང་བའི་སྐབས་སུ་ལ་ཁ་ཤས་དེའི་ནང་ལ་ཅིག་སྔ་རབས་སྐབས་སུ་རྩྭ་ལོ་དེ་འདྲ་ཡོད་དེ་ངེས་ན་རེད། ཁ་ཤས་འབུ་གི་དེ་འདྲ་གི་བཟོ་ལྟ་ཡོད་དེ་ངེས་དེ་འདྲ་རྙེད་གི་ཡོད་ས་རེད་སྔ་རབས་སྐབས་སུ། ད་སྤོས་ཤེལ་དེ་གཙོ་བོ་ང་ཚོ་གི་རྒྱན་ཆ་ནང་ལ་བཞག་ཡ་དེ་ད་གཡུ་དང་བྱུ་རུ་ནང་བཞིན་གི་ཡང་ཁོ་རང་ལ་དེ་ཅིག་ཡོད་རེད། ད་ཐུན་མོང་མ་ཡིན་པའི་གི་དགེ་མཚན་ཅིག་ཡོད་རེད། དེ་ཆི་རེད་ཟེར་ན། ང་ཚོ་གི་རིག་གཞུང་ནང་ལ་དེ་ཅིག་ཡོད་རེད་ལ། ཐོག་མ་བདེ་བ། བར་བདེ་བ། ཐ་མ་བདེ་བ་གསུམ་ཅིག་བདེ་བ་གསུམ་ཅིག་ཡོད་རེད། བདེ་བ། བདེ་བ་ཟེར་གྱི་ཆི་རེད་ཟེར་ན་བདེ་བ་བདེ་བ་ལ་གནས་པ། དེ་གཙོ་བོ་ང་ཚོ་གི་དཔེར་ན་ལུས་ཁམས་དང་སེམས་ཁམས་ཆ་ཚང་དེ་ནང་བཞིན་བདེ་དགོས་རེད་ལ། མི་གཅིག་ག་འགྲོ་ན་ཁོ་བདེ་མོ་ཐོན་དགོས་རེད་ལ། ཁོ་བདེ་མོ་བཟོ་ནས་འགྲོ་དགོས་ཀྱི་རེད། བདེ་བ་ཟེར་གྱི་དེ་གི་ཚིག་ཆི་རེད་ཟེར་ན་ཁོ་འགྱུར་བ་ཆེན་པོ་མེད་པ། ཁོ་རང་རང་སྐྱིད་པོ་གཅིག་གི་ཐོག་ནས་ཁོ་རང་བདེ་བ་གནས་པ། ད་མི་གི་དཔེར་ན་ང་ཚོ་ཡིན་ན་མི་གི་ཤེས་པ་དང་མི་གི་ཅིག་ཚོར་སྣང་ཅིག་ཡོད་རེད་ལ། ང་ཚོ་ལ་ད་ཅིག་སྐབས་སྐབས་ར་ཡང་ཅིག་འཁྲུག་དེ་ངེས་ན་ཅིག་སྐབས་སྐབས་སུ་ཅིག་མར་དུམ་དེ་ངེས་སོང་ན་ད་དེ་འདྲ་ཅིག་ཡོད་རེད་ལ། ད་དེ་འདྲ་གི་ཤེས་པ་དེ་ཚང་མ་དེ་ལ་ཁོད་སྙོམས་པོ་བྱས་ནས་བདེ་བ་ལ་གནས་དེ་ངེས་དེ་གནས་ཐུབ་ངེས་དེ་སྤོས་ཤེལ་གི་བཟོ་གི་རེད་ཟེར་གི་རེད། གཅིག་ན་སྤོས་ཤེལ་གི་དྲི་མ་དེ་གི་ང་ཚོ་ནི་ལོ་དེ་འདྲ་མང་པོ་སོང་ས་ཟིག་ཐང་ཤིང་གི་དྲི་མ་ཅིག་ཡོད་རེད་ལ། དེའི་དྲི་མ། གཉིས་ན་ཆི་རེད་ཟེར་ན། སྤོས་ཤེལ་ཁོ་རང་གི་དེ་གི་བཅུད་ཀྱི་ཁོ་རང་གི་ནུས་པ་ཅིག་ཡོད་རེད། དེ་ནུས་པ་དེ་གི་མི་དེ་ལ་བདེ་བ་གི་ད་ཅིག་ནུས་པ་དེ་ཅིག་སྤྲད་པའི་སྐབས་སུ་མི་དེ་དཔེ་ད་གཉིད་ཅིག་ཁུག་སོང་ན་དཔེ་གཉིད་སྐྱིད་པོ་ཁུག་དེ་ངེས་དེ་འདྲ། གཉིད་བར་ཅིག་རྨི་ལམ་དེ་འདྲ་འདྲ་མིན་སྣ་ཚོགས་མ་ཡོང་པ་དེ་འདྲ་ཅིག་ད་དཔེར་ན་ང་ཚོ་རི་ཁ་དེ་འདྲ་ལ་བོད་ཀྱི་ས་ཡིན་ན་སྔ་རབས་སྐབས་སུ་དོགས་དགོས་ཡ་ཅིག་རི་ཁ་ལ་གཉིད་ཁུག་པ་དེ་ཞེ་པོ་དོགས་དགོས། རེད་རེད། རེད་རྒན། རེད་རེད། དཔེར་ན་རི་ཁ་ལ་གཉིད་ཁུག་ན་ཅིག་གཟུགས་པོ་ལ་རྒྱན་ཆ་རིན་པོ་ཆེ་ན་དེ་འདྲ་ཡོད་ན་དྲག་ས་རེད། དེ་མེད་ན་ངེས་པར་དུ་རྩྭ་དེ་ཚོ་ཁ་ནང་ལ་བཟུང་ནས་གཉིད་དགོས་ཡ་ཅིག་ཡོད་པ། ད་དེ་གི་གཉིད་དེ་གི་གནོད་པ་ལྡོག་ས་གཙོ་བོ་ཡག་ཤོས་དེ་སྤོས་ཤེལ་ཅིག་ལུས་ལ་ཡོད་སོང་ན་ད་འཇིགས་དགོས་ས་མ་རེད། ད་དེ་རྩ་བ་ཉིད་ནས་འཇིགས་མི་དགོས་ཡ་ཅིག་རེད་འདུག་ཁོ་ང་ཚོ་ནི་ཁོ་ཞིག་སྤོས་ཤེལ། ད་ང་ཚོ་ཆི་ཟེར་དགོས། ད་འདི་སྤོས་ཤེལ་དེ་ལུས་ལ་འཆང་ཚར་ནས་དེ་འདྲའི་གི་ཁོ་བདེ་བ་ལ་ཞེན་པ་བདེ་བ་ལ་གནས་པ་གི་ནུས་པ་དེ་སྤྲད་ཚར་བ་ཡིན་ན་ད་ཁོ་གཉིད་ཀྱི་ཁོ་གཉིད་བདེ་བ་དེ་འདྲ་གཉིད་བདེ་བ་གཙོ་བོ་དེ་ཁོ་རང་དེ་ལ་གནོད་པ་བྱེད་མཁན་དེ་ཕར་འགག་འགྲོ་གི་རེད། ཕར་འགག་པ་དེ་འདྲ་ནུས་པ་ཅིག་རེད། དེ་ཡིན་ཙང་ད་སྔ་རབས་སྐབས་སུ་གི་མི་དེ་གི་ལུས་ཅིག་ལ་སྤོས་ཤེལ་ཅིག་འདྲ་ལག་པ་ནས་འཆང་། དེ་ནས་སྐེ་ལ་བཏགས་ཡང་ན་མགོ་ལ་བཏགས་ནས་སྤོས་ཤེལ་དྲངས་འདི་ནི་ཉི་མ་གཅིག་དེ་ཉིན་ཡིན་ན་མཚན་ཡིན་ན་ཁོ་རང་གི་སེམས་ཁམས་དེ་ལ་འཁྲུག་པ་ཞེ་དྲག་མ་ཡོང་བ་ཅིག་སེམས་ལུས་སེམས་དེ་བདེ་བ་ཞིག་གི་ལྷོད་ལྷོད་བཟོ་ནས་འཇམ་པོ་བཟོ་མཁན། འཇམ་པོ་བཟོ་མཁན་དེ་དེ་རེད། ད་དེ་གི་ནུས་པ་ཡིན་ཟེར། དེ་ཡིན་ཙང་ན་ང་ཚོ་གི་བོད་ཀྱི་མི་གི་རྒྱན་ཆ་གི་ཐོག་ལ་དེ་སྤོས་ཤེལ་དེ་ཕོ་མོ་ཡོད་ལ་མ་རེད། ཚང་མ་གི་སྤོས་ཤེལ་གྱི་ལུས་ལ་འཆང་པ་དེ་འཆང་སོང་ན། ཕོ་མོ་ཚང་མ་གི། ཚང་མ་ལ་འཆང་སོང་ན་དེ་ཧ་ལས་པ་གི་གཟུགས་པོ་ལ་ལུས་སེམས་ལ་ཕན་གི་རེད་ཟེར། ད་གསོ་བ་རིག་པ་གི་ཐོག་ནས་དེ་འདྲ་ར། ད་ཁོ་ང་ཚོ་ལུས་སེམས་ལ་དཔེ་ཕན་པོ་ཡོད་རེད་ཟེར། ཁོ་ལུས་པོ་ལ་འཆང་དེ་ན། དེ་ནས་དམིགས་བསལ་དེ་གི་ད་རུང་སྤོས་ཤེལ་ལྟ་དེ་ངས་དེ་གི་སྤོས་ཤེལ་ལ་ལྟ་ནས་མི་དེ་གི་ལུས་ཁམས་ལ་བདེ་ཞན་ལ་ལྟ་ཡ་དེ་འདྲ་ཡོད་རེད། དཔེར་ན་ཁ་ཤས་ཀྱིས་སྤོས་ཤེལ་ལྟ་བ་སྤོས་ཤེལ་དེ་མར་སྣུམ་རིལ་རིལ་དེ་འདྲ་ཡོང་ཐུབ། ཁ་ཤས་ཀྱིས་ལྟ་དེ་འདྲ་དེ་འདྲ་ཡོང་གི་མ་རེད། གཙོ་བོ་ཆི་རེད་ཟེར་ན་སྤོས་ཤེལ་དེ་གི་མིའི་ལུས་པོ་གི་ཐོག་གི་མཁྲིས་པ་དང་། དེ་ང་ཚོ་མཆིན་པ་ཡོད་རེད་ལ། ད་མཆིན་པ་གི་དུག་ཟེར་ཡ་དེ་ནི་གཙོ་བོ་དེ་མཁྲིས་པ་གི་ང་ཚོ་ན་སྣུམ་དེ་ཚོ་འཐེན་ཁོ་རང་གི་ཕར་སེལ་གི་ཡོད་ས་ར། ད་ང་ཚོ་བོད་ཀྱི་ས་ལ་ཟ་མ་གི་དབང་དེ་གི་མཁྲིས་པ་དེ་དཔེ་བཟོ་བཟོ་གི་ར། རེད། སྣུམ་ཆ། བད་ཀན་དང་མཁྲིས་པ་གཉིས་དེ་ད་ང་ཚོ་ཟ་མ་གི་ཁྱད་པར་རེད། ཟ་མ་གི་ཁྱད་པར་རེད་འདུག་སྣུམ་དང་དེ་འདྲ་དེ་མང་པོ་ཟ་རྒྱུ་མང་རེད། དེ་རེད་འདུག་ལ། ད་རིན་པོ་ཆེ་གི་རིགས་དེ་ཚོ་གི་དུག་སེལ་ཟེར་དེ་དུག་འདྲ་མིན་ནང་སེལ་འོང་དེ། རིན་པོ་ཆེ་གི་རིགས་ད་དེ་འདྲའི་ཚང་མ་གི་ང་ཚོ་བོད་ཀྱི་ས་ཁམས་ཆགས་ཚུལ་གི་ནང་ལ་གཟུགས་པོ་གི་ཆགས་ཚུལ་གི་གྲུབ་ཆ་ནང་ལ་དེ་ཚོ་ལ་ཕན་གི་ཡོད་ཟེར་ལ། ད་དེ་ཚོ་གི་ནད་དེ་ཚོ་ཁོ་རང་གི་སེལ། དུག་དེ་ཚོ་སེལ་དེ་འདྲ་བཟོ་ཡིན་སྐབས་སུ་དེ་ནས་གཟུགས་པོ་ལ་དེ་བཏགས་བསྡད་ཀྱི་འདུག་རྒྱན་ཆ་དེ་ཚོ་ག་ཚོད་གོང་ཆེན་པོ་སྤྲད་དགོས་ན་སྤྲད་ན་ད། ད་དེ་ང་ཚོ་གི་བོད་ཀྱི་སྔ་རབས་སྐབས་སུ་གི་གཟུགས་པོ་བདག་སྐྱོང་བྱེད་ཡག་གི་འདུ་ཤེས། ང་ཁ་ཤས་ཀྱིས་ཟེར་ན་དེ་ཟེར་གྱི་འདུག་ཁ་ཤས་ཀྱིས། ཁྱོད་ཚོ་བོད་པ་དེ་ཚོ་གི་དེ་བྱེད་ཀྱི་མི་འདུག་ཟེར་གྱི། ཡང་ཧྲན་ཟེར་ཅི་ཟེར་ད་ང་ཚོ་ཅི་ཡོད་ལ། རེད་རེད་རེད། གཟུགས་པོ་ནང་བྱན་གཟུགས་ཁམས་བདེ་སྲུང་ལུས་ཁམས་བདེ་སྲུང་ཟེར་ཟེར་ལ། འོ་ད་དེ་ཞེ་དྲག་དོ་སྣང་བྱེད་ཀྱི་མི་འདུག་ཟེར་དེ་ཟེར་གྱི་འདུག་དེ་ངས་ཁྱད་མཚར་ཟེར། ང་ཚོའི་གི་གཟུགས་པོ་ལུས་ཁམས་བདེ་སྲུང་བྱེད་ཡ་དེ་ལ་ཕྱོགས་མང་པོ་ཞིག་ནས་རེད། ཕྱོགས་མང་པོ་ཞིག་ནས་རེད། དཔེར་ན་ང་ཚོ་གཟི་དང་བྱུ་རུ་སྤོས་ཤེལ་ལ་སོགས་པ་ལྟ་ཡ་དེ་གཟུགས་པོ་བདེ་ཁམས་ཀྱི་གཙོ་བོ་གཙོ་བོ་ཅིག་རེད། ལས་ཀ་བྱེད་སྟངས་དེ་རེད་ན་གལ་ཏེ། དེ་བྱས་ཏེ་དེ་ཚོ་ལ་བསམ་བློ་གཏོང་དགོས་པ་ཅིག་རེད། ང་ཚོ་ཕྱོགས་ཡོངས་ནས་ད་རིན་པོ་ཆེ་གི་རིགས་དེ་ཚོ་ལ་དགའ་པོ་བྱས། གཅིག་ན་ཁོ་རང་གི་དཔལ་འབྱོར་གཟི་བརྗིད་དབང་ཐང་། ད་གཉིས་ན་ཁོ་རང་གཟུགས་པོ་ལ་ཕན་ཐོགས་པ། གཟུགས་པོ་བདག་སྐྱོང་བྱེད་ཡ། གཟུགས་པོ་བདག་སྐྱོང་ཐུབ་སོང་ན་དེ་ནས་ཚེ་རིང་བ། དེ་ནས་ལུས་ལ་ན་ཚ་མེད་པ་ཡིན་ན་ཧ་ལས་པ་ཡག་པོ་རེད་ར། དེ་ནས་རིན་པོ་ཆེ་གི་ནུས་པ་ཐོན་པ་ར་ཁོ་རང་། དེ་ནས་ང་ཚོ་དེ་ཚོ་ལ་རིན་པོ་ཆེ་ཟེར་ནས་མིང་ཁོ་རང་དེ་བཏགས་བཞག་འདུག་ད་དེ་འདྲ་ཡོང་གི་འདུག་རྒན། རེད། ང་རང་ལ་བསམ་སྤོས་ཤེལ་དང་། སྤོས་ཤེལ་གྱི་ལོ་རྒྱུས་ཅིག་བཤད་པ་དེ་སང་ཉིན་འགྲོ་དེ་སྤོས་ཤེལ་ཅིག་ཉོ་དགོས། ད་ངེད་གཉིས་དེ་མང་པོ་ཚོ་བཤད་ཉན་ས་མ་རེད། ཚང་མ་དེ་སྒོར་མོ་ཚོ་ཡོད་ཚད་དེ་གི་ཐོག་ལ་རྒྱག་དེ་ཉིད་ད་རེ་དུས་ཅོག་ཅིག་དེ་ཅི་ལྟར་རེད་གོ། དེ་རིང་སང་ཉིན་རྫུན་མ་མང་པོ་རེད། ཁྱོད་ཀྱི་རྫུན་མ་དེ་ཉོ་སོང་ད། རེད་རེད་རེད་རེད། སྔོན་ཆད་དེ་ངེད་ཀྱི་གྲོང་གསེབ་དེ་འདྲ་དེ་ད་འདི་འདྲའི་གི་སྤོས་ཤེལ་སྤྲོ་མོ་མ་བཏང་དེ་ད་དཀའ་མོ་ཅིག་བཏང་གི་བཟང་ཞིག་ད་དེ་འདྲ་ཅིག་རེད་རང་མ་ཡིན་སོང་ད། རེད་ཡ་ལ་རྒན། རེད་ཤག་ད་འདི་ལ་རྒན་དེ་ཞིག་འདུག་ད་སྔ་རབས་སྐབས་སུ་ལ་པ་ད་ཅིག་ལོ་བརྒྱ་ཕྲག་གི་ཡར་སྔོན་ནས་ཁོ་ཚོ་གི་སྤོས་ཤེལ་བཟོ་བཟོ་གི་འདུག་སྤོས་ཤེལ་དེ་ལ་ཡང་རྣམ་པ་གཉིས། ད་ལྟ་རྒན་གྱིས་གསུངས་སོང་ཨ། རྒན་གྱིས་གསུངས་སྤོས་ཤེལ་དེ་ད་རྒྱ་མཚོ་དང་དེ་འདྲ་གི་ཡང་གང་ས་ནས་ཁ་ཤས་ཁ་ཤས་བཏོན་གི། ད་དེ་འདྲའི་ཕྱོགས་ཡོང་ས་མང་པོ་ཞིག་རེད་བ། དེ་མང་ཆེ་ཤོས་དེ་སེར་པོ་རེད་དེ་ལབ་འདུག་སྤོས་ཤེལ་དེ་བླ་མ་ཀླུང་སྟོན་རིན་པོ་ཆེ་གིས་ཡང་སྤོས་ཤེལ་གྱི་ནང་སྐོར་ལ་དེ་འདྲ་གསུངས་ལ་རེད་བ། དེ་འདྲ་ཡོད་རེད། དེ་མ་གཞི་སྤོས་ཤེལ་གྱི་ནང་དེ་རྒན་གྱིས་ད་ལྟ་གསུངས་སོང་། སྤོས་ཤེལ་ཡག་ཤོས་དེ་ཁོང་གིས་ཟེར་ན་དམར་སེར་དེ། རེད་རེད། ང་ཚོ་བོད་ཀྱི་ལྟ་སྟངས་དེ་དམར་སེར་དེ་ལ་གུར་གུམ་མདོག་འདྲ་ཟེར། རེད་རེད། གུར་གུམ་མདོག་འདྲ་དེ་ང་ཚོ་སྤོས་ཤེལ་ནང་མཆོག་ཏུ་གྱུར་པ་ཡིན་ཟེར། རེད། ད་སྤོས་ཤེལ་ནང་ལ་ཡང་འདྲ་མི་འདྲ་ཡོད་ལ། ད་སྤོས་ཤེལ་ནང་ལ་ང་ཚོ་ན་སྤོས་ཤེལ་ནང་ལ་སྤོས་ཤེལ་སེར་པོ་ཞིག་འདུག་ལ། སེར་པོ་མ་ཞིག་ག་ལ། དེ་གི་སྤོས་ཤེལ་ཁོ་རང་ད་དེ་སེར་ཤས་ཆེ་བ་སྤོས་ཤེལ་དེ་བརྒྱ་ཆ་60་དང་70་རེད། ད་དེ་མང་ཆེ་བ་དེ་དེ་འགྲོ་གི་རེད། ང་ཚོ་བོད་ཀྱི་དེ་ལ་དགའ་པོ་བྱེད་ཀྱི་འདུག་སྤོས་ཤེལ་ནི་གནའ་དུས་སུ་བསང་མཆོད་ཀྱི་ཐང་ཆུ་ས་སྒོ་གཏིང་ཟབ་སར་སོང་ནས་རིམ་གྱིས་རྡོ་རུ་གྱུར་པ་རེད་གསུངས་ལ། སྤོས་ཤེལ་ལ་ཁ་རྒྱུན་དུ་འཛམ་གླིང་དུ་ཆེས་ཡང་བའི་ཕ་ལམ་ཞེས་ཟེར་སྲོལ་ཡོད། སྤོས་ཤེལ་ནི་བོད་རིགས་རྣམས་དགའ་བའི་རྒྱན་ཆ་རྩ་ཆེན་ཞིག་ཡིན་པ་མ་ཟད། དྲི་ཞིམ་གྱི་རྫས་དང་སྨན་དུ་བཀོལ་ཆོག་པས་རིན་པོ་ཆེ་ཞེས་ཀྱང་སྙམ། འོ་ན་སྤོས་ཤེལ་ལ་རང་གི་ཐུན་མོང་མ་ཡིན་པའི་གཏམ་རྒྱུད་ཅི་འདྲ་བཤད་རྒྱུ་ཡོད་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལས་ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་པ་བོད་ཀྱི་ན་གཞོན་སྒྱུ་རྩལ་བ་སྟག་ཨོ་རྒྱན་ཆོས་འཕེལ་དང་། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བཟོ་རིག་སྨྲ་བ་དཀོན་མཆོག་བསྟན་འཛིན་གཉིས་དང་མཉམ་དུ་རིན་པོ་ཆེ་སྤོས་ཤེལ་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ཡི་འདྲ་པོ་ཅིག་ནི་སྔོན་པོ་ཞིག་རེད། རེད། བྱུ་རུ་འདྲ་པོ་ཅིག་ནི་དམར་པོ་རེད། ད་སྤོས་ཤེལ་འདྲ་པོ་ཅིག་ནི་ཡང་སེར་པོ་འདྲ་པོ་ཐོག་རེད། སེར་པོ། རེད། དཔེར་ན་ཡང་ཟི་ན་འདི་ར་ལ་ཡང་ཁྲ་ཁྲ་ན་རེད། ངས་ཤེས་དུས་ང་ཚོ་རྒན་ལགས་ཀྱི་དུས་རྒྱུན་ད་ལྷ་བཟོ་བསྐྲུན་དུས་རེད། ང་ཚོ་བོད་རིགས་ཀྱི་ནང་ནས་ཡང་ཚོན་མདོག་གི་ནང་ནས་བོད་རིགས་ཚོ་ད་དགའ་ཤོས་སྤྲོ་བོ་བཟོ་ས་གི་ཚོན་མདོག་ན་ག་འདི་ག་འདི་ན་ཡོད་ན། མདོག་ཁ་གི་ཆ་ནས་ལ་བོད་པ་ཚོ་ད་ཧ་ཅང་དགའ་པོ་བཟོ་ས་གི་མདོག་ཁ་ཡིན་ན། ད་སྤྱིར་བཏང་གི་འདི་རེད། ང་ཚོ་གི་བོད་ལྗོངས་ཀྱི་ཕྱོགས་འདྲ་ཟིན་ན་འདི་གི་དགོན་པ་དང་དེ་འདྲ་གི་ནང་ལ་ཡིན་ན་གཙོ་བོ་དང་དམར་སེར། ང་ཚོ་བོད་ཀྱི་ཁྱད་ཆོས་འདྲ་འདྲ་ཟིན། དམར་སེར་གཉིས་ཀ་དེ་བསྡད་དུས་བླ་མ་མདོག་ཟེར་ན་དེ་ཟེར་ལེ་རེད། མདོག་ཁ་གི་ནང་ལ་མཆོག་ཏུ་གྱུར་པ་ཡིན་ཟེར་ལེ་རེད། གཙོ་བོ་དེ་དམར་སེར་གཉིས་ཀ་དེ་གཙོ་བོ་རེད། དེ་དུས་དེ་ད་སོ་ལྷ་མོ་དེ་གི་ཁོ་རང་གི་འཛིན་སྟངས་གི་ལྟ་བ་གི་ཁྱད་ཆོས་དེ་མ་རེད། ཁོ་རང་གི་ཚོན་གི་དེ་འདྲ་སྣ་གྲངས་མང་པོ་མེད་རེད། ཨོ་རེད། དེ་ནས་ད་སོ་སྤང་འདྲ་འདྲ་དང་ནི་དེ་ཚོ་ཚང་མ་དེ་སྡེབ་སྦྱོར་ཟེར་ཟེར་མ་གཏོགས་སྦྱོར་ཚོན་ཟེར་རེད། ལགས་སོ་ལགས་སོ། ཁོ་རང་གི་རང་ཤུགས་ཀྱི་ནང་ནས་རྡོ་གི་ནང་ནས་ཡོང་ཟེར་དེ་མ་རེད། མྱི་གི་སྡེབ་སྦྱོར་ཟེར་ད་སོ་སྤོང་འདྲ་ཟེར་ནི་མཐིང་དང་སེར་པོ་གཉིས་དེ་མཉམ་པོར་བསྲེས་ཡ་ནི་དེ་གཉིས་དེ་གི་སྤོང་ལས་ཟི་ཟི་མ་གཏོགས། དེ་དེ་ལ་བཞུར་ཚོན་ཟེར་རེད། འོ་དེ་འདྲ་འདྲ་ཟིག་ཡིན་དེ། སྔས་མ་སྔས་མ་གི་ད་སོ་རི་མོ་ཚོ་ལ་ལྟ་ལུགས་དེ། སྤོང་འདྲ་འདྲ་དང་མཐིང་འདྲ་འདྲ་དང་ནི་ཁྱད་པར་དུ་ལྐོག་གི་མདོང་ཁ་འདྲ་འདྲ་དེ་ཚོ་དེ་ཕལ་ཆེར་ཡོད་རྒྱུ་ཟིག་མ་རེད། སྔས་མ་དེ་གཙོ་བོ་དེ་ད་སོ་དམར་སེར་གཉིས་ཟེར་ཟིག་མི་ཚོ་གཙོ་བོ་དེ་དམར་པོ་རེད། དེ་མ་གཏོགས་མེད་དེ་དེ་དེ་གི་ཁྱད་པར་དེ་ཡོད་ཁ་ཁ་རེད། དེ་ཅི་མྱི་གི་ལྟ་སྟངས་གི་ཐོག་ནས་མ་རེད། དེ་ནས་ད་འདི་གི་སྤོས་ཤིང་འདྲ་ཟིག་ནི་ང་ཚོ་གི་ཐང་ཁ་གི་ནང་ལ་ཁོ་རུ་ཤོག་སྒོ་དེ་ཚོན་ངོ་མ་ལས་ཁ་ཉེ་ལ་མ་རེད། ཁོ་རུ་ཐང་ཆེ་རེད་པ། རེད་ད་ད། ཐང་ཁ་གི་ནང་ལ་ཚོན་ངོ་མ་ལས་ཁ་ཉེ་ལ་མ་རེད། དེ་ད་ཁོ་གི་ཉན་རྒྱུ་དེ་ཆི་རེད་ཟེར་ན་ད་ཅི་ཟེར་ཟེར་ན་འདྲ། དེ་དག་གི་ང་ཚོ་གི་འཕྲེང་བ་ཁྲམ་ཁྲ་དེ་ལས་ནི་དེ་གི་ད་སོང་འཛམ་བྷ་ལ་གི་སྐུ་མདོག་ཁ་ཚོ་ཁ་ཉིན་ང་ཚོ་གི་ས་ལ་ཡིན་ན་ལ་དེ་ཟིག་ཡོད་རེད། བསྟན་དར་དཀོན་མཆོག་ཟེར་མཁན་ཟིག་ཡོད་རེད། ད་དེ་རེད་སོང་ཉིན་རིན་པོ་ཆེ་གི་ཐང་ཁ་བཟོ་གི་ནི་ཨང་དང་པོ་ཁོ་རེད། ཁོ་གི་ད་སོ་འཛམ་བྷ་ལ་གི་སྐུ་མདོག་ཚང་མ་དེ་ད་སོ་སྤོས་ཤིང་རྐྱང་རྐྱང་རེད། འོ་དེ་གི་ལས་ལོ་རེད། དཔེ་མེད་པ་ཡག་པོ་རེད། དེ་ནི་རིན་པོ་ཆེ་ནི་རིན་པོ་ཆེ་རེད། དཔེ་མེད་པ་རིན་པོ་ཆེ་གི་རིན་པོ་ཆེ་ཞིག་རེད། འོ་རིན་པོ་ཆེ་ནི་རིན་པོ་ཆེ་ངོ་མ་རེད། ད་དེ་བཤད་རྒྱུ་མེད་པ་རེད། དེ་འདྲ་ཡིན་དུས་དེ་དཔེ་མེད་པ་ཐང་ཁ་ཡག་པོ་བཟོ་གི་འདུག་ཐང་ཁ་ནང་ལ་ཤོད་རྒྱུ་ཆེན་པོ་དེ་དེ་རེད། དེ་ཉིད་ཁ་ཁ་གི་ནང་ལ་ཕར་ལ་ཚ་བ་ནི་ཅི་ཁྲ་ལས་རྒྱུ་ཁྲ་བསྡད་རྒྱུ་ནི་འདྲ་དེ་དེ་བཟོ་དེ་ཁ་ཁ་རེད། དེ་འདྲ་བཟོ་དེ་དེ་ཁུར་གི་སྐྱོང་པ་གི་སྐུ་ཁ། ལྷ་གི་ད་སོ་ད་སོ་ད་ཅི་ངས་མ་ངས་ཟོ་བཤད་ཟིག་རྒྱལ་པོའི་རྟེན་འབྲེལ་གི་ད་སོ་སྐུ་ཁ་ཚང་མ་ད་སེར་པོ་ཡིན། མང་ཆེ་ས་ཚོ་ད་ལྟ་བརྒྱ་ཆ་100་ཟེར་ལ་མེད་གོ། དེ་གི་ནང་ལ་མི་ས་འདྲ་རྩེ་གཉིས་རེ་ཡོད་ཡོད་ཀྱི་རེད། ད་དཔེར་ན་ང་ཚོ་དགེ་ལུགས་པ་གི་འདྲ་ཟེར་ན་རྗེ་རིན་པོ་ཆེ་གི་དབུ་ག་དེ་ངས་མ་དེ་གི་ཡན་ཆད་ལ་ཚང་མ་མཁས་དབང་ཚང་མ་དང་པཎྜི་ཏ་གི་ཞྭ་ཚང་མ་དང་དམར་པོ་རེད་པ། ད་ཁོ་གི་རྒྱལ་པོའི་རྟེན་འབྲེལ་དེ་སེར་པོ་ཟེར་ཟེར་ཡེ་ཟེར་ན། འོ་དེ་འདྲ་བཤད་ལ་ཡོད་རེད། དེ་འདྲ་བཟོ་དུས་སེར་པོ་དེ་ད་ཅི་ཕྱིར་གི་བཤད་ན། འོ་ཡ། ཕྱིར་གི་ཐོག་ལ་བཤད་ན་ཁོ་རྒྱལ་པོའི་རྟེན་འབྲེལ་རེད་བ། འོ་དེ་འདྲ་བཟོ་དུས་སྤུ་ཤིང་དང་ཁོ་གི་ཕྱི་སྟོང་གི་ཐོག་ལ་བཤད་ན་ཁོ་སེར་པོ་དེ་མང་ཆེ་ས་དེར། དེ་འདྲ་བཟོ་དུས་རྒྱལ་པོའི་རྟེན་འབྲེལ་ན་འདྲ་གི་མཚུངས་བཤད་དེ། ང་ཚོ་མཆོད་པ་ཕུལ་ན་རྒྱལ་པོའི་རྟེན་འབྲེལ་གི་མཆོད་པ་འདྲ་ཕུལ་ན་ཁོ་གི་སྤུ་ཤིང་གི་གཙོ་བོ་བཟའ་མཆོད་པ་བཟོ་རྒྱུ་དེ་དེ་རེད། རིན་པོ་ཆེ་གི་མཚུངས་བཤད་གི་རིགས་ལྔ་གི་ནང་ལ་ད་སོ་ཁོ་གི་སོང་དེ་ཞི་རྒྱས་དབང་དྲག་ལྔ་གི་ནང་ནས། འོ་དེ་འདྲ་བཟོ་དུས་ཁོ་ཚོ་གི་སྤུ་ཤིང་གི་མཚུངས་བཤད་དེ་རྒྱལ་པོའི་གི་མཚུངས་བཤད་དེ་རེད། དེ་གི་ཐོག་ལ་ཤོད་དགོས་དེ་མང་རེད། རེད་རེད་རེད། དེ་ཀུ་རུ་ད་སྤུ་ཤད་ལ་བཤད་དགོས་ལ་འོང་དུས་བཤད་སྟངས་འདྲ་མི་འདྲ་ཡོད་ས་རེད། ཨོ་ཡོད་དེ་ཡོད་ལ། ཡོད་ཡོད། དེ་ནས་ད་ལྟ་ལ་ཐང་ཁ་བྲི་ཡ་དང་དེ་ནས་མཆོད་པ་གི་ང་དང་འགྲོ་གི་དེ་རེད། འགྲོ་ལ་རེད། ད་མཆོད་པ་དེ་ད་རུང་འདི་སྤུ་ཤད་གི་ཁྲ་རྒྱབ་ཡ་དེ་མང་པོ་ཡོང་གི་རེད། སྤུ་ཤད་གི་ཁྲ་རྒྱབ། ཨོ་ཁྲ་རྒྱབ་སྤུ་ཤད་གི་ཁྲ་མང་པོ་རྒྱབ་རེད། ད་རིན་པོ་ཆེ་གི་ཀྱང་སྤུ་ཤད་གི་ཁྲ་རྒྱབ། དཔེར་ན། ད་ང་ཚོའི་གི་སྤུ་ཤད་གི་བཟོ་སྟངས་དེ་ད་ད་ག་རང་རེད། ད་ལོ་རྒྱུས་ཐོག་ལ་ང་ཚོ་དམིགས་བསལ་གི་སྤུ་ཤད་གི་ཧ་ལས་པ་ཅིག་གི་ཅིག་བཟོ་རེད་ཟེར་ན་གཙོ་བོ་དེ་རྒྱན་ཆ་རེད། ད་གཙོ་བོ་དེ་རྒྱན་ཆ་གི་ནང་རྐྱང་རྐྱང་རེད། ད་ནུབ་ཕྱོགས་པ་དེ་འདྲ་ཡིན་ན་ཡང་སྤུ་ཤད་དེ་ཚོ་ལ་དེ་ཚོ་གི་དགའ་པོ་བྱས་ན་ཡ་མཚན་པ་དེ་འདྲ་བྱེད་གི་འདུག་སྤུ་ཤད་གི་ཡ་རང་ཁང་པ་བཟོ་བཟོ་རེད་ཟེར་གི་འདུག་ནས་སྔ་མ་དེ་འདྲ་བཟོ་ཡོད་ཟེར་གི་འདུག་ད་ནུབ་ཕྱོགས་ལ་སྐད་གྲགས་ཆེན་པོ་ཧུ་ཕོ་ཀུང་ཟེར་མི་བྱེད་པ་སྔ་མ་དེ་སྐད་གྲགས་ཆེན་པོ་དེ་གི་བཟོ་དེ་འདྲའི་གི་རྒྱས་པ་བཟོ་གི་ཟེར། ད་དེ་སྔ་རོ་སྐབས་སུ་ད་རྒྱལ་པོ་དེ་ཚོ་ཁོ་རང་ཚོ་ ཞི་པོ་ཡིན་ཞིང་། ད་རྒྱལ་པོ་སྟོབས་ཤུགས་མཚོན་བྱེད་རེད་ལ། སྟོབས་ཤུགས་མཚོན་བྱེད། དེ་ནས་དམིགས་བསལ་གི་ད་རུང་ང་ཚོ་སྤུ་ཤད་གི་ནང་ལ་དཔེར་ན་ཤེལ་ཟེར་ཡ་དེ་དཔེར་ན་མི་གི་ལུས་པོ་གི་ཐོག་ལ་ང་ཚོ་གི་ལུས་པོ་ཐོག་ལ་ཤེལ་ཡོད་རེད་ཟེར་ན་ང་ཚོའི་ཤེལ་དེ་མིག་གཉིས་དེ་རེད་བ། མིག་གཉིས་དེ་ང་ཚོའི་ཤེལ་ར། ད་ཤེལ་སྒོ་ནང་བཞིན་རེད། ཕ་སེར་པོ་ལ་ཟེར་རེད་མོ། ཤེལ་དང་བཞིན་རེད། ད་ཤེལ་དང་ཤེལ་ཟེར་ཡ་དེ་གི་དཔེར་ན་སྤུ་ཤད་ཅིག་ལུས་ལ་ཡོད་ན། དེ་ནས་ཤེལ་དེ་གི་ཁོ་རང་གི་ཤེལ་དེ་ལ་འཕྲོད་གི་འདུག་བ། ད་འཕྲོད་གི་འདུག་དུས་སྤུ་ཤད་བཏགས་དེ་ངེས་ཅི་ན། ད་མིག་དེ་ཚོ་ཡིན་ན་ཅིག་མ་བདེ་ངེས་དེ་འདྲ་ཡིན་ན་སྤུ་ཤད་དེ་ཚོ་ད་སྤུ་ཤད་དེ་ཐུག་དུས་ན་མིག་ཕན་གི་འདུག་བ་རྒན། རེད་རེད། དཔེ་ཕན་གི་ཟེར་གི་འདུག་མིག་དེ་ཚོ། ཤེལ་གི་རང་བཞིན་བྱས་ཏེ། ཤེལ་གི་རང་བཞིན་བྱས་ཏེ་ན། དེ་ནས་ཁོ་མ་གཞི་ཁོ་རང་ལྟ་དུ། དེ་བུ་ལོན་ཟེར་དུས་ཁོ་རང་གི་སྤུ་ཤད་དེ་ཡ་མཚན་ཅིག་ཡོད་རེད། ཁོ་ལྟ་ན་བཞག་ཅིག་དེ་ད་ཅིག་སྤུ་ན་དེ་འདྲ་ཡ་མཚན་ཅིག་ཚང་མ་སྟེང་གི་འཇའ་འགྲོ་དེ་འཇའ་འགྲོ་འགྲོ་ལ་རེད་རྒན། ཚུར་འཐེན་ཤེས། འཐེན་ནི་རེད། པུ་ལེན་ངོ་མ་ཡིན་ས། ཨོ་རེད་རེད། ངོ་མ་ཡིན། ང་ཚོ་གི་སྐྱོག་གི་སྐྱོག་ཁ་ལོན་དེ་གི་སྐྱོག་ཚུར་འཐེན་འདི། ཨོ་ད་ད། དེ་ན་འདྲ་ཁུར་བུ་ལོན་དང་ཁུར་གི་འཐེན་ཤེས། ཨོ་དེ་འདྲ་ཡ་མཚན་ཅིག་ཡིན་ད་རེད། ཁོ་རང་དེ་འདྲ་གི་དམིགས་བསལ་གི་ནུས་པ་ཡོད་ལ་རེད། དེ་ཡིན་དུས་ཁ་ཤས་ཀྱི་ཡང་ད་ཅིག་མིག་རབ་རིབ་དུ་བྱས་པ་དེ་འདྲ་ཡིན་ན་ཡང་ཁོ་གི་སྤུ་ཤད་དེ་འདྲ་ཡིན་ན་ཕན་གི་ཡོད་རེད་ཟེར་ཞིག་ར། དེ་ཚོ་དེ་ཡང་སྐོར་ཤེལ་དང་ཤེལ་ཟེར་དེ་ང་ཚོ་གི་ཤེལ་གི་བསམ་བློ་བཏང་ཚུལ་ནང་ལ་ད་རིན་པོ་ཆེ་གི་རིགས་དེ་ཚོ་ནང་ང་ཚོ་གི་གཟུགས་པོ་ནང་ལ་ཡང་ང་ཚོ་གྲུབ་ཆ་དེ་ཚོ་འདྲ་གི་མ་རེད་ལ། ང་ཚོ་གྲུབ་ཆ་དཔེར་ན་ང་ཚོ་གི་སྔ་རོ་གི་ཅིག་སྲིད་པ་བསྟེན་ལུགས་ནང་ལ་མིག་གཉིས་དེ་ཉི་མ་དང་ཟླ་བ་ནང་བཞིན་ཁོ་སེར་པོ་བཟོ་ཟེར་ཞེས་དེ་བཞག་གི་འདུག་ནུས་པ་གི་ཆ་དེ་ལ། ད་དེ་ཉི་མ་དང་ཟླ་བ་གཉིས་ཀ་དེ་ལ་ཕར་དག་པོ་བཟོ་ཟེར་དེ་སྤུ་ཤད་ཡོང་གི་འདུག་ད་དེ་ལ་དམིགས་བསལ་གྱི་ད་རུང་ཁོ་ མིག་མཛེས་ཆ་གི་ཐོག་ནས་ཁོ་སྙིང་རྗེ་པོ་ཡོད་པ། དེ་ནས་སྣ་གི་སྣུམ་ཆ་གི་ཐོག་ནས་དྲི་མ་ཞིམ་པོ་ཡོད་པ། དེ་ནས་ལུས་པོ་གི་ཐོག་འཆང་ན་འཇམ་པོ་དང་བདག་དཔེ་འཇམ་པོ་རེད་ད་ལ། དེ་ང་ཚོ་བོད་རིགས་འདི་ཚོ་ཅ་ལག་དེ་ཚོ་ཁྱད་མཚར་ཡོད་དོ་ཕན་མི་ཐོགས་གི་སྤྲོ་མོ་ཡོད་དོ་ན་དེ་འདྲ་སྤྲད་དེ་ཉོས་གོ། ད་དཔེར་ན་གཟི་ཡིན་ན་འདྲ་བྱུ་རུ་ཡིན་ན་འདྲ་མུ་ཏིག་ཡིན་ན་འདྲ་ཅིག་ད་ལྟ་སྤོས་ཤེལ་ན་དེ་ཚོ་མགོ་ལ་གང་བཏགས་ནས་རེད། ད་ཁ་པར་གཅིག་གི་རིན་པ་ལ་མི་ལོག་གི་དེ་དང་འཕྲུལ་རྟ་གཅིག་གི་དགའ་ས་རེད་རེད། དེ་འདྲ་ན་དེ་འདྲ་སྤྲད་ནས་ང་ཚོ་བོད་ལ་ཅ་ལག་དེ་ཚོ་ཁྱད་མཚར་ཕན་མ་ཐོགས་ཐོགས་དེ་རོ། སྤྲོ་མོ་འགི་སོང་སོང་དེ་ར་རེད་དེ། ཡིན་ན་དེ་རིང་སང་ཉིན་འོ་འདི་ཞིག་རྒྱག་འོང་དེ་འོ་ད་དེ་ཚོ་དེ་ངོ་མ་ང་ཚོ་གི་ངོས་འཛིན་པ་མ་གཏོགས་ཁོ་ཚོ་གི་དེ་ལ་ཅི་ནས་ང་རྒྱུ་གི་རིན་ཐང་དཀོན་པ་གི་ཆ་ནས་ལུས་པོ་ལ་ཕན་པའི་གི་ཆ་ནས་ད་ཅི་ས་གང་ཐད་ནས་དེ་ཚོ་དེ་ཡང་དེ་འདྲ་ངས་བསམ་རྒྱུ་དེ་རང་མ་ཡིན་ས། ད་ངོ་མ་ངོ་མ་ཟེར་དུས་ང་དེ་ཐོ་རེ་ཐོ་ཉིད་དུ་སོང་ལེ། རྒྱུ་དངོས་ཤེས་མཁན་ངོ་མ་དེ་ང་ཚོ་ཡིན་ས། ངོ་མ། ད་སོ་ཁྱོད་སྒོར་མོ་མང་པོ་ཟིག་ཡོད་པའི་འོག་ཏུ་དང་ཁྱོད་ཀྱི་དངུལ་ཁང་ནང་ཁར་སོ་སྤྲད་དགོས་དང་། ད་ལྟ་དངུལ་ཁང་དུ་མ་བསྡུ་རུང་བཟོ་ན་ཨང་དང་པོ་རེད། བསྡུ་ཚར་དུས་ད་ཁྱོད་ཀྱི་ཕྱི་དྲི་མ་མི་ལོན་གི་རེད། རེད། མ་བསྡུ་བའི་དབང་དུ་བཏང་ན་ཁྱོད་ཀྱི་ཤོར་གི་རེད། ད་རྗེས་མ་རྗེས་མ་ལ་ད་ཤོར་གི་ད་གི་གོང་མི་ཁུངས་ཁེ་ཟི་རེད་ནི། དེ་རེད། ཨ་མདོ་ཧྲི་ཤེ་ལོ་ལ་མ་རེད་ཟེར། དེ་རེད་པ་གནད་འགག་ཟེར། ད་དེ་ཚང་མ་དེ་མེད་ཆོག་ཟེར་ཁོ་རང་དེ་གི་དངུལ་ཁང་དེ་ཚད་དང་ལྡན་པ་ཟིག་ཡུན་རིང་པོ་ཟིག་གནས་ཐུབ་པའི་དབང་དུ་བཏང་ནས། ཁོ་གི་སྒོར་མོ་དེ་ད་ལོ་ད་ལོ་10་གི་སྔོན་ལ་ཁྱོད་སྒོར་མོ་10་གི་སྒོར་མོ་10་གི་ཅ་ལག་དེ་ཁུར་ཁུར་ཆོག་ཟེར། ལོ་10་གི་རྗེས་ལ་ཁྱོད་གི་ཕྱི་མའི་ནས་བརྒྱ་ཆ་10་དེ་མི་ལ་བསྡུ་ཚར་ཡོད་ཀྱི་རེད། ཁོ་མི་ཁུངས་ཁེ་རེད་ས་རེད། ཅ་ཁ་ཡ་ལ་གོང་ཆེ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 ་འགྲོ་ཚར་ཏེ་ཁྱོད་ཀྱི་སྒོར་མོ་སྒོར་མོ་ལ་བསྡུ་ཟེར་ཟེར་མཁན་ཡོད་ལ་མ་རེད་དེ། ཟེར་མ་ཟེར་ཡོད་ལ་མ་རེད། ཁྱོད་ཀྱི་དེ་གི་ཅ་ཁ་དེ་ཟེར་ཟེར་ཉོ་ཐུབ་ཞིག་ཁྱོད་ལོ་10་གི་སྔོན་ལ་ཉོ་ཐུབ་ཟེར་དེ་གི་ད་ལྟ་བདག་ཚིག་ཟེར་ཟེར་ཡ་ལ་གནས་ནི་མིན་ཚེ་དེ་རིང་སང་ཉིན་གི་ཅ་ཁ་དེ་ཉོ་ཐུབ་ཞིག་ཡོད་ལ་མ་རེད། ང་ཚོ་རིན་པོ་ཆེ་གི་རིགས་དེ་འདི་འདྲ་ཟིག་ཡག་པོ་ཟིག་ཉར་ཐུབ་མཁན་ཟིག་ནི། དཔེར་ན་གཟི་འདྲ་འདྲ་བྱུ་རུ་འདྲ་འདྲ་ད་སོ་ང་ཚོ་གི་སྤོས་ཤེལ་འདྲ་འདྲ་དེ་ཚོ་དེ་ངོ་མ་ཅིག་ལས་གཟི་མ་མེད་མཁན་ཟིག་དེ་ཁྱེད་ཡག་པོ་ཟིག་ཉར་ཐུབ་ལེ་ཡོང་འདུག་ཆི་མེད་ནས་ཁོ་གི་ལྡབ་10་ཡར་ལ་གོང་ཡར་ལ་འཕར་ས་ལ་ཡོད་ཀྱི་རེད། དེ་བརྒྱ་ཆ་100་ནང་ཡིན་ན་དེ་གི་བསྡུར་དེ་གི་དུས་ཚོད་ཟིག་ཡོད་ཀྱི་མ་རེད། དེ་འདྲ་ཟིག་དེ་ང་བསམ་བློ་གཏོང་དགོས་དུས་ངོ་མ་བྱས་ལ་ང་ཚོ་གི་རྒྱུ་དངོས་ངོ་མ་ཤེས་མཁན། རྒྱུ་བདག་གཉེར་ངོ་མ་ཤེས་མཁན་དེ་བོད་ཡིན་ས་རེད་སོང་སོང་ཟེར། ངོ་མ་ཅིག་ངོ་མ་ངོ་མ་ཁ་གི་བཤད་ངོ་མ་རེད། ངོ་མ་ངོ་མ་དེ་འདྲ་རེད། ཁ་ཡོད་དོན་རེད། འཚོ་བ་ནང་ལ་ཡང་སྤོས་ཤེལ་ག་རུ་གི་བེད་སྤྱོད་བཟོ་རྒྱུ་ན་དེ་འདྲ་ན་དེ་འདྲ་ཅི་ཡོད་རྒྱུ་རེད། དེ་འདྲ་གི་ཤོ་ཆེ་ཡོད་རེད། ཡོད་ལ། ཡ། རྒན་གི། ད་ཅི། ཡ་ཡ་ཡ། དེ་ནས་དེ་གཙོ་བོ་སྤོས་ཤེལ་གི་སྐུ་འདྲ་བཟོ་རྒྱུ་དེ་འདྲ་ཡོད་ལ། སྤོས་ཤེལ་གི་སྐུ་རྒྱ་སྐུ་འདྲ། སྐུ་འདྲ། དེ་ཁོ་ལྟ་ན་མཛེས་པོ་ཤེལ་འདྲ་བོ་དེ་འདྲ་དྲི་མ་ཡང་ཞིམ་པོ་ཡོད་པ། དེ་ནས་མང་ཤོས་ཅིག་གི་ད་དེ་བཟོ་བ་རེད། ད་ང་ཚོ་ཡིན་ན་སྣ་ཐག་བླུགས་ས་སྣ་ར་ཡོད་ལེ། རེད། སྣ་ཐག་བླུགས་ས་ནང་ལ་དེ་ནས་སྤོས་ཤེལ་གི་སྣ་ཐག་བླུགས་ས། སྤོས་ཤེལ་གི་བཟོ་བྱས་ནས་སྐུ་རྒྱ་གཉིས་རྒྱ་དཔེ་བཟང་པོ། དེ་ད་ལྟ་དེ་ཁེ་དེ་ཁྱད་མཚར་ཅིག་ཡ་སོགས། རེད། ད་དེ་སྤོས་ཤེལ་སྤོས་ཤེལ་གི་ནང་ལ་སྤོས་ཤེལ་དེ་སྤུ་ལེན་དེ་ཚོ་འདྲེས་མ་སོང་ནས་ད་ཁོ་རང་དུས་ཚོད་ཀྱི་ཆགས་ལུགས་དེ་ག་འདྲ་ཡིན་ན་ཡ་མཚན་ཅན། ཕར་ཨེ་འདྲ་ཕར་རྒྱབ་མདུན་རྒྱབ་གཉིས་ཀ་ཏོག་ཙམ་མ་འདྲ་བ་དང་ར། མདུན་ལ་ལྟ་བ་ན་དེ་དཀར་པོ་ཡོད། རྒྱབ་ལ་ལྟ་ན་ཕར་ནང་དུ་ཕར་རིས་དེ་གི་དེ་འདྲ། ཡོད་ན་དེ་འདྲའི་གི་ནང་ལ་ཡང་དེ་སྣ་ཐག་བླུགས་བཞག་ན་ཡང་ཁོ་རང་གི་དེ་གི་མི་དེ་གི་སེམས་ཁམས་ལ་ཕན་གི་འདུག་བ། སྣ་ཐག་བླུགས་དེ་གི་དེ་གི་སྣ་ཐག་ར་རི་དེ་ནང་ཡིན་ན་ཁོ་ལག་པ་ནས་བཟུང་དེ་དགོས་རེད་ལ། སྣ་ཐག་རེད་རེད། དེ་ང་དེ་ར་རི་ཟེར། ང་ཚོ་ད་དེ་སྣ་ཐག་བླུགས་ས། ད་དེ་ལག་ནང་འདྲ་བཟུང་དེ་ཁོ་སེམས་ཁམས་གི་ཐོག་ལ་ཁོ་ཕན་གི་འདུག་བ། ཁོ་བདེ་བ་གནས་པ་དེ་ལ་ཕན་གི་འདུག་བ། དེ་མ་ཚད་དེ་ནས་དེ་ནང་གི་ལེན་བྱ་ཆོག་གི་སྣ་ཐག་དེ་གི་ང་ཚོ་ཡིན་ན་དྲི་མ་དེ་གི་དེ་ཁོ་རང་དེ་ཐང་ཆུ་གི་ད་དེ་སྤོས་དེ་གི་དྲི་མ་ཡོད་ད། སྤོས་དཀར་གི་དྲི་མ། དྲི་མ་དེ་གི་ཁོ་རང་སྤོས་སེམས་ཁམས་ལ་ཕན་གི་འདུག་བ། དེ་ལུས་པོ་ལ་ཕན་གི་ཡོད་ས་རེད། སེར་པོ་ལ་ཕན་གི་ཡོད་ས་རེད། ད་དེ་ལུས་སེམས་གཉིས་ཀ་ལ་ཁོ་བདེ་བ་ཅིག་ལེན་ཐུབ་པ་དེ་ལ་དེ་འདྲའི་གི་ཁོ་རང་གི་ད་ཆི་ཟེར་ང་ཚོ་ཡིན་ན་ཅིག་སྤྱོད་ཆས་གི་ཐོག་འཚོ་བའི་སྤྱོད་ཆས་གི་ཐོག་ནས་ཁོ་རང་ལ་བལྟས་པ་དེ་འདྲ་ཡིན་དགོས་ས་རེད། ད་ཁ་ཤས་ཀྱི་རྫི་རྫི་ཅིག་སྤོས་ཤེལ་གི་ཕོར་པ་བཟོ་མཁན་དེ་འདྲ་ཡོད་ལ་རེད། ད་རེད་ལ་ཡོད་ར་གི། རེད། ད་ཅིག་དེ་རྫིག་པོ་བཟོ་ས་རེད། ད་སྤྱིར་བཏང་ང་ཚོ་ཡིན་ན་ཆི་ཟེར་ར་ད། ཕར་ད་སྤོས་ཤེལ་གྱི་སྤྱིར་བཏང་ང་ཚོ་ཡིན་ན་ག་རེ་ཡིན་ན་བཟོ་ཆོག་པ་ཅིག་རེད། ད་སྣོད་བཅུད་ཀྱི་ནང་གི་ཁོ་ཅི་དང་ཅི་ཡིན་ན་བཟོ་ཆོག་པ། ཅི་འདྲ་ཅི་འདྲ་ཡིན་གྱི་ཐོག་ནས་ཡིན་ན་རྣམ་པ་དེ་ཡ་མཚན་ཅན་གྱི་ཆགས་ཆོག་པ་དེ་འདྲ་ཅིག་རེད། དེ་ཡིན་ཙང་ན་སྤོས་ཤེལ་དེ་ང་ཚོ་འཚོ་བ་ནང་ལ་དེ་ནས་མཁོ་ཆས་ཆེན་པོ། དེ་ནས་ཅིག་ང་ཚོ་ཁྱབ་རྒྱ་ཆེན་པོ། ད་རྒྱན་ཆ་ཁོ་ན་ཙམ་མ་ཡིན་པ། ཁོ་ག་ན་ཡིན་ན་ཁོ་ར་སྤོས་ཤེལ་གྱི་མཐོང་བསྡད་མཁན་དེ་འདྲ་ཅིག་རེད། དེ་ཡིན་ཙང་ན་འདི་རིན་པོ་ཆེ་གི་རིགས་དེ་ང་ཚོས་དཔེ་སྔ་རབས་ཅིག་ནས་དེ་ངོས་ཟིན་གྱི་འདུག་བ། དེ་གི་ནང་དོན་དེ་ངོས་ཟིན་ཏེ་འཚོ་བ་གི་ནང་ལ་དེ་ནས་གཞི་གཅིག་ཏུ་བྱས་ནས་ཆུ་ལ་ཆུ་ཐིགས་པ་ནང་བཞིན་ང་ཚོ་འཚོ་བ་དེ་ཁ་བྲལ་ཐབས་མེད་པ་ཅིག། རྒན་རྣམ་པ་གཉིས་ཀྱིས་གསུངས་ནས་ཅིག་ཉན་འོང་དུས་འོ་བོད་གངས་ཅན་དུ་ནོར་བུ་གི་ས་ཆ་ཡིན། ད་ངོ་མ་ཤེས་ན་ད་རྡོ་ད་ས་རེད། ངོ་ཤེས་ན་དེ་ནས་ནོར་བུ་ཆུང་ཆུང་ཡིན་ཚུལ་སོགས་སོགས་ཀྱི་དེ་འདྲ་གི་སྣང་བ་ཞིག་བྱེད་ལ། ད་དེ་རིང་ང་ཚོ་དུས་ཚོད་དབང་གིས་ད་དེ་རིང་དེ་འདྲ་ལ་བཞག་ཞུ། ལགས་སོ། ལགས་སོ། གདན་ས་རྗེས་མའི་ནང་དུ་ང་ཚོ་ལ་ཡང་མཇལ།